given back to the nature. ཆུ་ནང་བླུགས་དགོས་པ་རེད། དེ་འདྲ་ད་གལ་ཆེ་ཤོས་ཚིག་གཅིག། དབུས་བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་ཀྱི་གོ་སྒྲིག་འོག་སྦེལ་ཇམ་དུ་རྟེན་གཞི་བྱས་པའི་འཇམ་དབྱངས་བློ་འཕེལ་ལམ་གཟའ་མཇུག་སློབ་གྲྭའི་དགེ་ལས་སློབ་མ་20ལྷག་བཞུགས་སྒར་དུ་འཆད་ཁྲིད་ཀྱི་སྐོར་སྐྱོད་ཟབ་སྦྱོང་གནང་བཞིན་ཡོད་པ་རེད། སྐད་ཡིག་ད་གང་ལ་གང་འཚམ་ཤེས་དགོས་ར། ད་དུང་དེ་ག་ཏོག་ཙམ་ཤུགས་བརྒྱབ་ན་དཔེ་ཡག་པོ་ཆགས་རེད། དེ་ནི། ཁོང་རྣམས་སྐོར་སྐྱོད་གནང་བཞིན་པའི་སྐབས་འདི་གར་གསར་འགོད་པས་སློབ་ཕྲུག་ཚོ་བཞུགས་སྒར་དུ་ཆེད་དུ་ཁྲིད་དགོས་པའི་རྒྱུ་མཚན་གཙོ་བོ་གང་ཡིན་པའི་སྐོར་ལ་བཀའ་འདྲི་ཞུས་པར། ད་ལྟ་ང་ཚོ་ཡུ་རོབ་ལ་དཀའ་ངལ་ཆེ་ཤོས་ག་རེ་འདུག་ལབ་ན། གཅིག་མཐོ་སློབ་ཅིག་ཕར་འགྲོ་བྱ་དུས་ཙམ་པ་ལ་སོ་སོ་བོད་པའི་སྤྱི་ཚོགས་ནང་ཚུར་སླེབས་ཐུབ་ཀྱི་མི་འདུག་ཨ། ཨ་ནི་གཅིག་བཀྲམ་ཚར་དུས་རྗེས་མ་ཚུར་བསྡུ་ཡ་དཔེ་དཀའ་ལས་ཁག་པོ་རེད་འདུག་ད་ལྟ་ད་ཡོད་ང་ཚོ་སློབ་མ་འདི་ནང་ལོགས་མཚོན་པ་ཡིན་ན། ཕྲུ་གུ་བདུན་བརྒྱད་ཅིག་སློབ་མཐར་ཕྱིན་བྱས་ནས་ད་ལྟ་སྔོན་འགྲོ་དང་པོ་ལ་དགེ་རྒན་བྱས་ཏེ་འདི་འདྲའི་ཁ་ཤས་ཤིག་ཡོད། འདི་འདྲའི་རིགས་དེ་ང་ཚོ་མ་འོངས་པ་སྤྱི་ཚོགས་དང་ཁ་མ་བྲལ་བའི་ཆེད་དུ་ང་ཚོ་འདི་ལ་ཁྲིད། ཨ་ནི་ཅིག་སུས་ང་ཚོ་བོད་པའི་སྤྱི་ཚོགས་ནང་ལ་བོད་པའི་རྩ་དོན་དང་དེའི་ཐོག་ལ་ཕྱག་ལས་གནང་ཡག་ཆེད་དུ་ང་ཚོ་འདི་འདྲའི་གི་ཁོར་ཡུག་ཅིག་བསྐྲུན་པ་ཅིག་རེད། ད་རེས་བཞུགས་སྒར་དུ་འཆད་ཁྲིད་གནང་བའི་སྦེལ་ཇམ་གཟའ་མཇུག་སློབ་གྲྭའི་སློབ་ཕྲུག་དེ་དག་ལ་བོད་མིའི་སྒྲིག་འཛུགས་དང་བོད་ཀྱི་དཔེ་མཛོད་ཁང་། དེ་བཞིན་འགྲོ་ཕན་སྨན་རྩིས་ཁང་བཅས་ཤེས་ཡོན་གྱི་ལྟེ་གནས་ཁང་སོགས་ཀྱི་གོ་རྟོགས་ཡོང་ཆེད་དུ་སྐོར་སྐྱོད་ཟབ་སྦྱོང་ཞིག་གོ་སྒྲིག་ཞུས་པ་ཞིག་ཡིན་པ་རེད་འདུག་ལ། ཟབ་སྦྱོང་ནང་མཉམ་ཞུགས་གནང་མཁན་སློབ་ཕྲུག་ཁག་ཅིག་ལ་རང་གི་མྱོང་ཚོར་དང་འབྲེལ་བའི་སྐོར་ལ་བཅར་འདྲི་ཞུས་པར། ང་ཚོ་སྦེལ་ཇམ་འགྲོ་ཡིན་ན་ད་ལྟ་དབྱིན་ཇི་མང་པོ་རེད། ད་ལུང་པ་གཞན་པ་མི་མང་པོ་རེད་ཡ། བོད་པ་དཀོན་པོ་རེད། འདི་ལ་བསམ་པ་ཅིག་ང་ཚོ་བོད་པ་ག་ག་སུ་འགྲོ་ནས་ད་བོད་སྐད་གོ་ཡ་དཀོན་པོ་རེད། ད་ད་ལྟ་འདི་རྡ་རམ་ས་ལ་སླེབས་ཙམ་པ་ག་ག་སུ་འགྲོ་ཙམ་པ་ཁ་ལོར་ད་ཅིག་ཚང་མ་བོད་ཡིག་ཐོག་ནས་བྲིས་ཀྱི་འགྲོ། ཅིག་ཚང་མ་ཕར་ཚུར་བོད་སྐད་རྒྱག་འགྲོ། ཅིག་སོ་སོ་ནང་ལ་སླེབས་པའི་ཚོར་སྣང་འགྲོ་ཚོར་གྱི་འདུག་འདི་དཔེ་ཁ་ལོར་དགའ་བོ་བྱུང་སོང་། ང་རང་ང་བོད་པ་ར། ཨ་ནི་ད་ངས་བོད་ཀྱི་ཆོས་དང་ཨ་ནི་བོད་ཀྱི་རིག་གཞུང་དང་ཨ་ནི་ད་ང་ད་ལྟ་བོད་ག་ཅིག་ཨ་ནི་འགྲོ་སྟངས་དང་ཨེ་འདྲ་བོ་ད་ད་ལྟ་ཤེས་ཀྱི་ཡོད་མ་ར། ང་ཚོ་ཨ་ནི་སྐྱབས་བཅོལ་བ་ཡིན་ཙང་ཨ་ནི་ང་ཚོ་མི་གཞན་དག་ནང་བཞིན་ཡིན་གྱི་མ་རེད་བསམ་སོང་ར། ཨ་ནི་འོན་འདི་སྐོར་ལ་ཨ་ནི་ཐོས་ཡ་སྦྱང་ཡ་ཆེད་དུ་ཨ་ནི་ང་སློབ་གྲྭ་མཉམ་དུ་ཡོང་ཡིན། གཞི་རྩའི་ཕྱི་ལོ་2008ལོར་བློ་བཟང་དབང་འདུས་ལགས་ཀྱིས་གཙོ་འགན་བཞེས་པའི་ཐོག་སྦེལ་ཇམ་བོད་ཀྱི་ཆོས་རིག་འཛིན་སྐྱོང་ཁང་གསར་འཛུགས་གནང་ཡོད་པ་དང་། ཕྱི་ལོ་2009ལོར་སྦེལ་ཇམ་དུ་བོད་མིའི་གནས་སྡོད་ས་གནས་ཆེ་ཁག་དྲུག་ནང་སློབ་གྲྭ་གསར་འཛུགས་བྱས་ཏེ། ཕྱི་ལོ་2013ལོར་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་སློབ་གྲྭའི་མིང་ལ་འཇམ་དབྱངས་བློ་འཕེལ་ཞེས་མཚན་བྱང་དང་ཐུགས་སྨོན་གསུང་འཕྲིན་ཞིག་ཀྱང་གནང་ཡོད་པ་རེད་འདུག་བཞུགས་སྒར་རྡ་རམ་ས་ལ་ནས་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་འོད་ལྡན་ཡིན།